ཚང་མ་ལ་འཚམས་འདྲི་ཞུ་བ། ང་ཚོ་ཉིན་རེ་བ་དོན་གྲུབ་ཡིན། དེ་རིང་ནི་ཕྱི་ལོ་2025གི་ཕྱི་ཟླ་11པའི་ཚེས་22ཉིན་རེས་གཟའ་སྤེན་པ་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ད་ཉེ་ཆར་ཉི་ཧོང་གི་སྲིད་བློན་ས་ནེ་ཡ་ཐ་ཀ་ཅི་གིས་ཉི་ཧོང་གི་གྲོས་ཚོགས་སུ་གནང་བའི་གཏམ་བཤད་ཅིག་གི་རྐྱེན་པས། ཉི་ཧོང་དང་རྒྱ་ནག་གི་བར་གྱི་འབྲེལ་ལམ་དང་གཉའ་གནོན་བཅས་དོ་ཕོག་ཤུགས་ཆེ་ཕྱིན་ཏེ། ད་ལྟའི་ཆ་ལ་ཕྱོགས་གཉིས་པོའི་འབྲེལ་བ་དེ་ད་དགྲ་ཟླ་ལྟ་བུ་ཞིག་ཆགས་བཞིན་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཅུང་ཟད་བཅས་པ་གཤམ་དུ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་གླེང་སློང་ཤུགས་ཆེན་འགྲོ་བསྡད་པའི་གི་གནས་ཚུལ་གཅིག་ནི། ད་རྒྱ་ནག་དང་ཉི་ཧོང་བར་གྱི་གནད་དོན་དེ་ཆགས་བསྡད་ཀྱི་རེད། ད་རྒྱ་ནག་དང་ཉི་ཧོང་གི་གནད་དོན་ནམ་འབྲེལ་བ་དེ་ནི་ད་ལྟའི་གི་ཆ་ལ་ད་ཇེ་སྡུག་ཇེ་ཞན་དུ་འགྲོ་གི་ཡོད་པ་དང་། དེ་ནི་གཙོ་བོ་ད་ཉེ་ཆར་ཉི་ཧོང་གི་སྲིད་འཛིན་ས་ནེ་ཡ་ཐ་ཀ་ཅི་མོ་རང་གིས་ཉི་ཧོང་གི་གྲོས་ཚོགས་ནང་ལ་ཡང་ད་གལ་ཏེ་རྒྱ་ནག་གིས་ཐེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ད་དེ་ནི་ཉི་ཧོང་གི་ཆག་འཇིག་དང་འབྲེལ་བ་ཡོད་པའི་སྐོར་གྱི་སྤེལ་བའི་གི་གཏམ་བཤད་དེའི་རྐྱེན་གྱིས་ཡིན་པ་རེད། དེ་གི་མོ་རང་གིས་ད་དོན་དག་ག་རེ་ལབ་ཡོད་རེད་ཟེར་ན། གལ་ཏེ་རྒྱ་ནག་གིས་ཐེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། དེ་ལ་ཡང་ད་ཉི་ཧོང་གི་ངོས་ནས་དམག་གི་སྟོབས་ཤུགས་ཀྱི་སྒོ་ནས་ཡ་ལན་བྱེད་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ་དང་། མོ་རང་གི་གཏམ་བཤད་དེ་ལ་ཡང་ད་ཉི་ཧོང་གི་ཁྲིམས་ཀྱི་ངོས་ནས་ད་རྒྱབ་སྐྱོར་ཡོད་པ་མ་ཟད། ཉི་ཧོང་གི་ཁྲིམས་དང་མཐུན་པའི་གནས་སྟངས་ཆགས་བསྡད་ཡོད་རེད། 2015ལོ་ལ་ཡང་གཏན་འབེབས་བྱས་པའི་ཉི་ཧོང་ཁྲིམས་ནང་ལ་ག་རེ་འཁོད་ཡོད་ཟེར་ན། གལ་ཏེ་རྒྱལ་ཁབ་གཞན་པ་ཅིག་གིས་ཉི་ཧོང་ལ་ཐད་ཀར་བཙན་འཛུལ་མ་ཡིན་པ་ཡིན་ན་ཡང་། དམིགས་བསལ་གནས་ཚུལ་གྱི་འོག་དམིགས་བསལ་གནས་ཚུལ་འོག་གི་ད་འགའ་ཞིག་ནང་ལ་ཡང་ཉི་ཧོང་གི་དམག་གི་སྟོབས་ཤུགས་བེད་སྤྱོད་བཏང་བྱས་ནས་ཨ་ནི་ཕར་ཡ་ལན་བྱེད་ཆོག་པའི་གི་གནས་སྟངས་འཁོད་པ་རེད། དེ་འདྲ་སོང་ཙང་ད་ལྟའི་གི་ཐེ་ཝན་ལ་རྒྱ་ནག་གིས་ཐེ་ཝན་ལ་དམིགས་བསལ་ད་བཙན་འཛུལ་བྱས་པ་ཡིན་ན། ད་དེ་ནི་དམིགས་བསལ་གྱི་གནས་ཚུལ་ཅིག་ཆགས་ཡོད་པ་སོང་ཙང་། ད་དེ་ལ་ཡང་ཉི་ཧོང་གི་དམག་གི་སྟོབས་ཤུགས་སྒོ་ནས་ཡ་ལན་བྱས་པ་ཡིན་ན་ཁྲིམས་དང་མཐུན་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་རེད་ལ། དེ་བཞིན་གྱི་ད་རིང་གི་མོ་རང་གི་གཏམ་བཤད་དེ་ནི་ད་ཅིག་དམིགས་བསལ་བ་ཅིག་ཆགས་ཡོད་པ་རེད་འདུག་དེ་ག་འདྲ་རེད་ཟེར་ན། ད་སྔོན་མའི་གི་མོ་རང་སྔོན་གྱི་ད་ཉི་ཧོང་གི་སྲིད་འཛིན་དེ་ཚོ་ཡིན་ན། ད་རྒྱ་ནག་དང་ཉི་ཧོང་ཐེ་ཝན་གྱི་གནས་ཚུལ་ཐུག་དུས་སྐབས་སུ་ད་ཡིད་ཀྱི་གཡོ་འགྲོ་བ་དང་། དེ་བཞིན་གྱི་དེ་གི་ཐོག་ལ་ད་ལྟ་བ་ལངས་ཕྱོགས་གསལ་པོ་མི་འཛིན་པའི་གི་དེ་འདྲའི་གི་ད་ཅིག་ཐབས་ལམ་དང་གནས་སྟངས་གཅིག་གི་འོག་ནས་ད་ལྟའི་བར་དུ་ཕྱིན་བསྡད་ཡོད་པ་དང་། ཡིན་ནའང་ད་ད་ལྟའི་མོ་རང་སྐབས་སུ་ཡིན་པས་ན། ད་ཅིག་ལྟ་བ་ལངས་ཕྱོགས་བརྟན་པོ་ཅིག་འཛིན་པའི་སྒོ་ནས་ད་གཏམ་བཤད་བྱས་པ་དེ་ནི་དམིགས་བསལ་བ་ཞིག་དམིགས་བསལ་བ་ད་ཅིག་ཆགས་བསྡད་ཡོད་རེད། ཡིན་ཡང་ད་ད་རིང་གི་མོ་རང་གི་གཏམ་བཤད་དེ་ནི་ད་རྒྱ་ནག་གི་གཅིག་གི་ཆབ་སྲིད་ལ་ཡང་འགལ་ཟླ་ཤོར་བསྡད་པའི་གི་ད་ཅིག་ཡིན་པ་སོང་ཙང་། དེ་ལ་ཡང་ད་རྒྱ་ནག་གཞུང་གི་ངོས་ནས་ད་ཅིག་སྡང་ཟུག་ཆེན་པོས་གི་ཡ་ལན་བྱས་པ་རེད། ད་རྒྱ་ནག་གཞུང་གི་ངོས་ནས་བྱས་པ་ཡིན་ན། མོ་རང་གི་ད་རེས་ཀྱི་བྱ་འགུལ་དེ་ནི་ད་རྒྱ་ནག་ནང་གི་ད་ཆབ་སྲིད་དང་རྒྱ་ནག་གི་ནང་ལོགས་ཀྱི་གནད་དོན་ལ་ཡང་ད་ཐེ་བྱུས་བྱས་པའི་གི་བྱ་འགུལ་ཞིག་ཡིན་པའི་སྐོར་སྐྱོན་བརྗོད་བྱས་པ་མ་ཟད། དེ་བཞིན་གྱི་མོ་རང་གི་བྱ་འགུལ་དེ་ཡིན་ན་རྒྱ་ནག་གི་ཡར་རྒྱས་དང་མ་འོངས་པའི་དམིགས་ཡུལ་ལ་ཕོག་ཐུག་དང་དོ་ཕོག་བཏང་པ་ཅིག་ཡིན་པའི་སྐོར་བརྗོད་ཡོད། དེ་འདྲ་སོང་ཙང་ད་རྒྱ་ནག་མུ་མཐུད་བརྗོད་བྱས་པ་ཡིན་ན། ད་དེ་འདྲའི་གི་གནད་དོན་གྱི་རྐྱེན་པས་ཀྱང་མོ་རང་གི་གཏམ་བཤད་དེ་ཕྱིར་འཐེན་དགོས་པའི་སྐོར་བརྗོད་པ་མ་ཟད། དེ་བཞིན་གྱི་ད་རྒྱ་ནག་གི་མཐོ་རིམ་དཔོན་རིགས་ཨོ་སི་ཀ་ཞེས་པ་གི་ཁོ་རང་གི་ཡིན་ན་དེ་སྤྱི་ཚོགས་དྲ་རྒྱ་X་ཐོག་ལ་ཡང་ད་སི་ནེ་ཊར་ཀ་ཅི་མོ་རང་ད་སྐད་གཏོང་དགོས་པའི་གི་དེ་འདྲའི་གི་ཡི་གེ་སྤེལ་བ་གི་གནས་སྟངས་ཆགས་ཡོད། ཡིན་ནའང་ད་རྗེས་སུ་ད་ད་ལྟའི་གི་ད་སྐད་གཏོང་དགོས་པའི་གི་དེ་འདྲའི་ཡི་གེ་སྤེལ་བ་དེ་སྤྱི་ཚོགས་དྲ་རྒྱའི་ཐོག་ནས་ནག་བསུབ་བཏང་ཡིན་པ་དང་། དེ་ལ་ཡང་རྒྱ་ནག་གཞུང་གི་ངོས་ནས་ཀྱང་དེ་ནི་ད་ཁོ་རང་ཨོ་སི་ཀ་ཁོ་རང་གི་སྒེར་གྱི་ད་མོ་རང་སི་ནེ་ཊར་ཀ་ཅི་མོ་རང་གི་ད་གཏམ་བཤད་དེ་ལ་སྤེལ་བའི་གི་ཡ་ལན་ཅིག་ཡིན་པ་ལས་གཞུང་དང་འབྲེལ་བ་མེད་པའི་སྐོར་བརྗོད་ཡོད་པ་རེད། ཉི་ཧོང་གི་ངོས་ནས་ཡང་ད་རེས་ཀྱི་ད་ཅིག་ཡི་གེ་སྤེལ་བ་དེ་ལ་ཡང་ད་ཉི་ཧོང་གི་ནང་ལ་གླེང་སློང་ཤུགས་ཆེན་ཅིག་ཆགས་ཡོད་པ་མ་ཟད། དེ་ཉི་ཧོང་གི་གཞུང་གི་ངོས་ནས་ཡང་ད་གནད་དོན་དེ་ནི་ད་ཧ་ཅང་མི་འོས་པ་དང་མི་འཚམ་པ་ཞིག་ཡིན་པའི་སྐོར་བརྗོད་ཡོད་པ་མ་ཟད། གནད་དོན་དེའི་ཐད་ལ་ཡང་ད་གསལ་བཤད་དགོས་པའི་སྐོར་བརྗོད་ཡོད། དེ་རེད་ལ། དེ་བཞིན་གྱི་ཐེ་ཝན་ནང་ལ་ཡོད་བསྡད་པའི་གི་ཨ་རིའི་གི་ད་གཞུང་ཚབ་ངོས་ནས་ཀྱང་ད་དེ་ནི་ད་སི་ནེ་ཊར་ཀ་ཅི་མོ་རང་ལ་ད་སྡིགས་རའམ་ད་འཇིགས་སྐུལ་བཏང་བའི་གི་ད་བྱ་འགུལ་ཞིག་ཡིན་པའི་གི་གསལ་བཤད་བྱས་ཡོད། ཉི་ཧོང་གིས་མུ་མཐུད་ནས་བརྗོད་ཡ་བྱས་པ་ཡིན་ན། ད་ཅིག་ད་ལྟའི་གི་སི་ནེ་ཊར་ཀ་ཅི་མོ་རང་གི་ད་ཅིག་གྲོས་ཚོགས་ནང་སྤེལ་བའི་གི་བྱ་འགུལ་གཏམ་བཤད་དེ་ནི་ད་ད་ལྟའི་གི་ད་ཉི་ཧོང་གི་ད་བསྟན་སྲུང་ངམ་ཉི་ཧོང་གི་བདེ་འཇགས་དང་འབྲེལ་བའི་གི་ད་དངོས་ཡོད་གནས་ཚུལ་ཅིག་ཡིན་པ་སོང་ཙང་། དེ་ལས་ད་ཅིག་ཕྱིར་འཐེན་བྱེད་ཀྱི་མེད་པ་སྐོར་བརྗོད་ཡོད་ལ། ཡིན་ན་ཡང་ད་ཉི་ཧོང་གིས་རྒྱ་ནག་གཅིག་གི་ཆབ་སྲིད་ལ་ཡང་ད་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐོར་ནན་བཤད་བྱས་ཡོད་པ་རེད། ཡིན་ན་ཡང་ད་རྒྱ་ནག་གི་ངོས་ནས་ད་མོ་རང་གི་ད་རེས་ཀྱི་ད་གྲོས་ཚོགས་ནང་ལ་སྤེལ་བའི་གཏམ་བཤད་དེའི་རྐྱེན་བྱས་ནས་ད་འབྱུང་འགྱུར་ཕྱི་ཟླ་11པའི་ཚེས་24ལ་ཡང་རྒྱ་ནག་གི་འཐུས་མི་དང་། ལྷོ་ཀོ་རི་ཡ་དང་དེ་བཞིན་གྱི་ཉི་ཧོང་གི་འཐུས་མི་གསུམ་འཛོམས་གསུམ་ཡོད་པའི་གི་ཅིག་ཚོགས་འདུ་གི་ལས་རིམ་ཅིག་ཡོད་པ་དེ་ལ་ཡང་ད་ཕར་འགྱངས་བྱས་ཡོད་པ་མ་ཟད། དེ་བཞིན་གྱི་ཁ་སང་གི་སྤྱི་ཟླ་11པའི་ཚེས་19ལ་ཡང་རྒྱ་ནག་གིས་ཉི་ཧོང་གི་ནང་ནས་ཚུར་ད་ནང་འདྲེན་བྱས་བསྡད་པའི་མཚོ་གི་མཚོ་གཟིག་གི་རིགས་དེ་ཚོ་ཡང་གནས་སྐོར་རིང་ད་བཀག་སྡོམ་བྱས་པ་རེད་འདུག་དེ་རེད་ལ། དེ་བཞིན་གྱི་ད་ལྟའི་གི་ད་རྒྱ་ནག་གི་ནང་གི་གྲོང་ཁྱེར་ཆེ་ཁག་ནང་ལ་ཡོད་བསྡད་པའི་གི་ཉི་ཧོང་གི་ད་ཅིག་ཟ་ཁང་དེ་ཚོ་ནང་མི་ཡོང་མཁན་མེད་པའི་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་ལ། ཕྱོགས་མཚུངས་སུ་ད་ཉི་ཧོང་གི་ནང་ལ་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡང་ད་ཅིག་ཕྱིར་འཐེན་བྱེད་འགྲོ་གི་ཡོད་པ་དང་། དེ་འདྲའི་གི་མི་ཡོང་བའི་དཀའ་ངལ་ཅིག་མུ་མཐུད་ནས་འཕྲད་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ད་ཅིག་གཉེར་བའི་གི་སྤྱི་ཚོགས་དྲ་རྒྱའི་གི་མི་འདྲ་བའི་སྟེང་ལ་ཡང་རྒྱ་ནག་གཞུང་གིས་ད་ད་རིང་གི་སི་ནའི་ཐ་ཀ་ཅི་མོ་རང་གི་ཐག་གཅོད་དེ་ནི་ད་ཅིག་ཉི་ཧོང་གི་རྒྱལ་ཁབ་དེ་བཞིན་ད་ཉེན་ཁའི་གི་གནས་སུ་བསྐྱལ་བ་དང་། ད་ཅིག་ཉི་ཧོང་གི་རྒྱལ་ཁབ་དང་ཁྲིམས་དང་འགལ་བའི་གི་བྱ་འགུལ་ཞིག་ཡིན་པ། དེ་བཞིན་ཉི་ཧོང་གི་ད་རྒྱལ་ཁབ་དེ་མེད་པ་བཟོ་རྒྱུ་གི་བྱ་འགུལ་ཞིག་ཡིན་པའི་གི་དེ་འདྲའི་གི་མཚོན་དོན་ཡོད་པའི་གི་བརྙན་དང་འགུལ་རིས་དེ་འདྲ་སྣ་ཚོགས་བཟོས་བྱས་ནས། ད་རིང་གི་མོ་རང་གི་ཐག་གཅོད་དེ་ལ་ཡང་ད་བྱ་འགུལ་མཇུག་འབྲས་ངན་པ་ཞིག་ཡོང་རྒྱུ་ཡིན་པའི་གི་སྐོར་དངོས་དང་བརྒྱུད་པའི་སྒོ་ནས་བརྡ་ལན་གསལ་པོ་ཞིག་མང་པོ་བཏང་ཡོད་པ་རེད་འདུག་རྣམ་པ་ཚོ། ང་ཚོས་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།